ཨོ། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ཚོགས་པ་འདིའི་ད་དྲ་དཔོན་རྒན་མྱུར་པོ་ལགས་ཀྱིས་མཚོན་པའི་དེ་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཟེར་ནས་འོ་དོ་ཞུ་གི་ཡོད། ད་ང་རང་ཚོའི་གཤམ་ལ་ད་བེར་རྒྱལ་པོའི་ད་བེར་གདོང་གཡོགས་རྗེ་ཟེར་གི་རེད་བ། འོ་འདི་དམག་འཁྲུག་ག་འདྲ་བྱས་ཡོད་མེད། དེའི་སྐོར་ནས་ཁ་བརྡ་བྱེད་རྒྱུ་འོ་དེ་འདྲ་རེད། དེ་ནས་ད་དེ་ཉིན་སྔོན་མ་ནས་ད་ཟླ་བ་ཕལ་ཆེར་ད་དགུན་གཞུང་འདྲ་བོ་ཅིག་རེད། དེ་ནས་འཇམ་དབྱངས་བཙག་འཐུ་ཁོང་གིས་ཅིག་བེར་རྒྱལ་པོ་དང་ཡང་ན་ཅིག་ཁམས་ཕྱོགས་ཀྱི་ལོ་རྒྱུས་དེ་འདྲའི་ཁ་ཤས་ཅིག་ངེས་པར་དུ་ཅིག་བཤད་རོགས་གྱིས་གསུངས། ཨ་ནི་ཡང་བསྐུར་གི་འདུག་དེ་ནས་རྗེས་མ་བཤད་ཆོག་ཟེར་འོ་དོ་ཞུས་པ་ཡིན། དེ་ནས་དེ་རྗེས་རྒན་མྱུར་པོ་ལགས་དང་ཅིག་ཅོ་འདྲི་མོ་འདྲི་འདྲ་དེ་འདྲའི་བཤད་པའི་ཁ་ཐོག་ལ། དེ་ནས་བེར་རྒྱལ་པོ་གི་སྐོར་དེ་ཅིག་བཤད་རྒྱུ་འདྲ་དེ་འདྲའི་འདྲ་ཅིག་བྱས་པ་ཡིན། དེ་ནས་དེ་རྗེས་ཁོང་གིས་ཡང་ངའི་སྐོར་ལ་ཁ་པར་འདྲ་བོ་དེ་འདྲའི་གནང་ནས། ད་དེ་ཅིག་བཤད་དགོས་ཡོད་གསུང་གི་འདུག་དེ་ནས་ཅིག་ག་རེ་ཟེར་གི་རེད་ད། དམག་འཁྲུག་གི་སྐོར་དེ་ཞིབ་པོ་ཅིག་ཤེས་བསྡད་དུས། ཅིག་བྱས་ན་ཏག་ཏག་མ་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ན་ཤེས་ཡ་མི་འདུག་སྟེ། ཡིན་ན་ཡང་དམག་འཁྲུག་གི་སྐོར་བཤད་རྒྱུ་འདི། དེ་ནས་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་འཇར་མ་ནི་གི་ཁོ་ཞི་ཐི་ལན་སྐད་ཆ་ཅིག་ཡོད་རེད། ཁོས་ཨོ་སི་ཁྲུ་ལི་ཡ་ལ་དམག་རྒྱག་པའི་ཁ་ཐོག་དེ་འདྲའི་ཅིག་ལ་སྐད་ཆ་ཅིག་བཤད་ཡོད་རེད། ཁོས་ད་རེས་ཀྱི་དམག་འཁྲུག་འདི་དམག་འཁྲུག་མི་བྱེད་ཡག་གི་དོན་དག་ཡིན་མ་གཏོགས་དམག་འཁྲུག་རྒྱབ་ཡག་གི་དོན་དག་ལ་དམག་འཁྲུག་བྱེད་ཀྱི་མི་ཡིན་ཟེར། འོ་ཡ། ད་དོན་དག་རྡོག་རྡོག་དེ་དེ་འདྲའི་ཅིག་བཤད་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོས་དམག་འཁྲུག་གི་སྐད་ཆ་བཤད་ཡ་འདི། དམག་འཁྲུག་གི་སྐབས་ལ་དེ་ནས་ང་རང་ཚོ་འགྲོ་བ་མིའི་རིགས་ལ་ཉམས་རྒུད་ག་རེ་སྤྲད་ཡོད་བ། དེའི་གི་ཅིག་སྐྱོན་དང་དེ་ཚོ་ཐེར་འདོན་བྱེད་ཡག་གི་དོན་དག་ལ་བཤད་གི་ཡོད་རེད་མ་གཏོགས་གི། དམག་འཁྲུག་རྒྱབ་ཡག་གི་དོན་དག་ལ་བཤད་གི་མེད་པ་ཡིན་དེ་དུས། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ་ནས་འོ་དམག་འཁྲུག་གི་སྐོར་ནས་བཤད་རྒྱུ་རེད། དེ་ནས་ད་ལོ་གཉིས་གཉིས་གསུམ་གསུམ་གི་སྔོན་ནས་ཀྱི་ངོ་ཤེས་ཀྱི་མི་ཤེས་གཉིས་དྲ་ཐོག་ལ་འབྲེལ་བ་ཡོད་ཚོ་མང་པོ་ཅིག་གིས། དེ་བེར་རྒྱལ་པོ་གི་གང་ལྟར་རྒྱག་རེས་རྒྱག་ས་གི་སྐོར་ནས་སྐད་ཆ་ཅིག་ཤོད་ཤོག་གསུངས་ནས་ཡང་ནས་ཡང་དུ་དེ་འདྲ་ཅིག་བསྐུལ་བསྡད་ཀྱི་འདུག་དེ་ནས་སྤྱིར་བཏང་གི་བེར་རྒྱལ་པོ་འདི་ད་ཅིག་ས་ཚུགས་ཚུགས་ཅིག་དུས་བབ་བབ་ཅིག་ལ། དེ་ནས་དམག་འཁྲུག་གི་སྟེང་ནས་རྫོགས་ཡོད་ཏོག་སོ་བོད་མི་གི་མི་ཅིག་ལ་ད་ཅིག་མཆོག་ཏུ་གྱུར་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེའི་རྐྱེན་པས་གི་ཅིག་དེ་འདྲའི་ཡིན་གྱི་རེད། རེད་བ། འོ་དེ་འདྲའི་བྱས་ད་ང་ཚོས་བེར་རྒྱལ་པོ་གི་སྐོར་གི་དམག་འཁྲུག་འདི་མ་ཤེས་པའི་སྔོན་ལ་ཟེར་གི་མ་རེད་པས། ད་བེར་རྒྱལ་པོ་འདི་དམག་འཁྲུག་རྐྱང་རྐྱང་བྱས་ནས་ད་ཁོ་རང་དབང་ཤུགས་ཀྱི་དོན་དག་ལ་དམག་འཁྲུག་རྐྱང་རྐྱང་བྱས་པ་ཡིན་དུས་མི་མང་པོ་ཅིག་གིས་འདི་ལ་ལྟ་སྟངས་ཁྱད་མཚར་དེ་འདྲ། མང་པོ་ཅིག་གིས་ཅིག་ད་འདྲེ་འདྲ་བོ་དེ་འདྲ་ཡིན་པ། དེ་ནས་ཁ་ཤས་ཅིག་གིས་གཞི་བདག་གི་རྫུས་ལ་སོགས་པ་དེ་འདྲ་ཅིག་ཡིན་པ། དེ་ནས་ཁ་ཤས་ཅིག་གིས་ནི་དགའ་ཉེ་མང་པོ་ཅིག་གིས་ནི་ལྷ་ཡི་སྤྲུལ་པ་ཡིན་པ། འོ་ད་མདོར་ན་ཁོ་ལ་གང་ལྟར་བཟང་ངན་ཡག་བཙོག་ལྷ་འདྲེ་སུ་ཡིན་གྱི་ཐོག་ལ། དེ་ནས་ལྟ་ཚུལ་མི་མཐུན་པ་མང་པོ་འོ་དེ་འདྲའི་བྱུང་ཉེ། མདོར་ན་ལོ་རྒྱུས་ཀྱི་ཐོག་ལ་ད་ག་རེ་ཟེར་གི་རེད། ཁོ་བཟང་དྲག་ངན་དྲག་ག་འདྲ་བྱས་ན་ཡང་ཅིག་ཆེན་པོ་ཡོད་དེ་ཉེ། ཁོང་གི་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གཡུང་དྲུང་བོན་གྱི་དེ་ཚོ་གི་ཆོས་བརྒྱུད་ནང་ལོགས་ལ་ཁོ་རྦད་དེ་ཁོ་རང་བསྟོད་ར་ཆེན་པོ་ཞེ་པོ་བརྒྱབ་ནས། དེ་ནས་སྲིད་པ་རྒྱུད་ཀྱི་ཁ་བྱང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ད་དེ་གཏེར་མ་རེད། རེད་རྒྱུ་གཏེར་སྟོན་མཁན་དེ་ཁོ་བོ་བློ་གྲོས་ཐོགས་མེད་ཟེར་གི་རེད། ཁོང་གིས་དེ་ནས་དེའི་ག་རེ་ཟེར་ལུང་བསྟན་ནང་དུ་བ་ལ། དེ་ནས་ང་ཡིས་བྱིན་གྱིས་བརླབས་པའི་བུ་བེར་རྒྱལ་པོའི་མཚན་ཅན་འབྱུང་ཟེར་ནས་བསྟོད་པ་ཤུགས་ཆེན་པོ་བྱས་པ་དང་། དེ་ནས་བེར་རྒྱལ་པོ་དང་དུས་ཐོག་ཕལ་ཆེར་རང་རང་འདྲ་བོ་ཅིག་མཉམ་བསྡད་ཡ། རིག་འཛིན་འཇའ་ཚོན་གླིང་པ་ཟེར་ཡ་དེའི་གི་ལུང་བསྟན་ཨ་མའི་སྐོར་ཡིག་གི་ནང་ལ། དེ་ནས་ བལ་རི་དོན་ཡོད་ཞེས་བྱ། དེ་ནས་དཔོན་གར་ཟེར་དཔོན་སློབ་གཉིས་མཆོད་ཡོན་བརྒྱབ་ནས་སངས་རྒྱས་བསྟན་པ་བཤིག་ཟེར་ནས། དེ་ནས་བདུད་ཀྱི་སྤྲུལ་པ་དང་དེ་འདྲའི་ཞིག་ཁོ་བྱས་བསྡད་ཡ། འོ་དེ་འདྲའི་གི་མི་ཅིག་རེད། དོན་ངོ་མའི་གི་ཐོག་ལ་དེ་ནས་ཁོ་བདུད་ཡང་མ་རེད་ལ་འདྲེ་ཡང་མ་རེད་ལྷ་ཡང་མ་རེད། གང་ལྟར་ཁོ་རང་གི་ལྟ་གྲུབ་དེ་ཆབ་སྲིད་རྐྱང་རྐྱང་གི་སྟེང་ལ་ཕར་བཞག་ནས་དབང་སྒྱུར་རྐྱང་རྐྱང་ལ་དབྱིངས་སོང་ནས་མི་ཚེ་ཁོ་རང་གི་དབང་སྒྱུར་གི་དོན་དག་ལ་ནི་འོ་ཁོ་དམག་འཁྲུག་བྱས་དེ་འོ་དེ་འདྲའི་གི་ད་དམག་དཔོན་ཆེན་མོ་ཟེར་གི་མ་རེད་པས། འོ་དེ་འདྲའི་གི་མི་ཅིག་རེད། དེ་ཡིན་དུས་ང་རང་ཚོའི་སྤྱི་བཏང་གི་ལོ་རྒྱུས་ག་རེ་ཡིན་ན་དེ་འདྲའི་རེད། ང་རང་ཚོ་སྔོན་མའི་གི་ལོ་རྒྱུས་འབྲི་སྟངས་དེ་ལ་རང་ལ་དགའ་ས་དེ་ཚད་ལས་བརྒལ་བ་གི་ལྷ་དང་དེ་འདྲའི་ཡིན་པ། རང་ལ་མི་དགའ་ས་དང་ཡང་ན་ཀྱི་གནོད་བྱེད་དེ་ཉིད་དེ་ཚོ་དེ་ཡང་ཀྱི་མ་དེ་སེ་འདྲེ་དང་བདུད་སྐྱོ་བོ་ཅིག་ཡིན་ས་མ་གྲུབ་བསྡད་ཀྱི་རེད། ལོ་རྒྱུས་སྨྲ་བ་ངོ་མ་ཅིག་ཡིན་ན། ཁོ་ལྷ་ཡིན་མིན་དང་འདྲེ་ཡིན་མིན་དང་བཟང་ངན་ག་རེ་ཡིན་མིན་དེ་ལ་སྤྱི་བཏང་ཇུས་གཏོགས་བྱེད་ཀྱི་མ་རེད། ཁོས་མི་ཚེ་གཅིག་ནང་ལ་ག་རེ་བྱས་འདུག་དེ་བྱེད་དགོས་ཡག་གི་རྒྱུ་རྐྱེན་གདིང་མ་དེ་ག་རེ་རེད་ཤག་དངོས་བྱུང་གི་ལོ་རྒྱུས་ལ་ཕར་ཞིབ་ཅིག་གཏུགས་ནས་བཤད་དེ་ལོ་རྒྱུས་སྨྲ་བ་གི་ད་འོས་འགན་འདྲ་བོ་ཅིག་དེ་འདྲ་ཡིན་ཞིག་མ་གཏོགས་གི། ཁོ་བཟང་ངན་དང་ཨ་ནི་ཅིག་དེ་ཡིན་པ་དེ་ག་རེ་ཟེར་གི་རེད། ཁོ་བཟང་ངན་འདྲ་བོ་གི་ཚད་ཐིག་ཅིག་བཤད་དེ་སྤྱི་བཏང་གི་ལོ་རྒྱུས་སྨྲ་བ་ཅིག་གི་འོས་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཉན་ན། ད་རེས་ཀྱི་སྐབས་འདིར་གི་ཅིག་ད་བཤད་རྒྱུ་གི་དོན་དག་འདི་ཡང་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཉན་ན། འོ་ཡག་པོ་ཡོད་རེད་ཟེར་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས། གང་ལྟར་ག་རེ་ཟེར་གི་རེད། ཁོ་བེ་རི་རྒྱལ་པོ་གི་ད་དམག་འཁྲུག་གི་སྐོར་གི་འོ་སྐད་ཆ་དེ་ཉན་དུས། དེ་ནས་སྲོག་ཤིང་འདྲ་བོ་དང་དེ་འདྲའི་མེད་པའི་ཐོག་ནས་བསམ་བློ་ཅིག་བཏང་ནས་ཉན་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། རྩ་བའི་ཆ་ནས་ལོ་རྒྱུས་ཟེར་ཡ་དེ་ཡིན་ཚ་ནས་བཟུང་སྟེ་སྲོག་ཤིང་ཅིག་བྱས་ནས་ཁོ་ཅིག་བྱས་ཚར་དུས་ལོ་རྒྱུས་འབྲི་དུས་ཡང་ཡག་པོ་ཅིག་འབྲི་ཐུབ་གི་མ་རེད་ལ། ཉན་དུས་ཡང་སྐྱིད་པོ་ཅིག་ཉན་ཐུབ་གི་མ་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་ཐོག་ལ་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ་དེ་འདྲ་ཡིན། ད་འདི་བེ་རི་རྒྱལ་པོ་འདི་ལ་དེ་ནས་ལོ་རྒྱུས་དང་བྱུང་རབས། རྣམ་ཐར་དེ་འདྲའི་ནང་ལོགས་ལ་མིང་འདྲ་མི་འདྲ་མང་པོ་ཅིག་བྱུང་ཡོད་རེད། བེ་རི་དོན་ཡོད་རྡོ་རྗེ་ཟེར་ཡ་དང་། ས་འགོ་བེ་རི་དོན་ཡོད་ཟེར་ཡ་དང་། བེ་རི་ཐོད་སུ་དོན་ཡོད་ཟེར་ཡ་དང་། བེ་རི་དོན་ཡོད་རྒྱལ་ཟེར་ཡ་དང་། ཨ་ནི་བེ་རི་དུང་དུང་རྒྱལ་པོ་ཟེར་ཡ། འོ་རྒྱ་ཡིག་གི་ནང་ལོགས་ལ་ཡིན་ན། བེ་ལི་ཐུ་སི་ཟེར་གི་རེད། བེ་ལི་ཐུ་སི། བེ་རི་སྡེ་དཔོན་ཟེར་ཡ་འདྲ་བོ་ཅིག་རེད་འདུག་པ། འོ་ད་འདི་གི་ཀྱི་ལོ་རྒྱུས་ཟེར་ན་ཡང་མི་འདུག་དམག་འཁྲུག་གི་སྐོར་གི་ད་ཁོ་རང་གི་ལོ་རྒྱུས་དེ་རྩ་བའི་གི་ཆ་ནས་80%་དེ་ཁོ་རང་དམག་འཁྲུག་གི་བཟུང་བསྡད་ཡོད་རེད། ཁོ་ཚོ་གང་ལྟར་ཁོ་རང་གི་པ་ཕ་དེ་མེད་པ་བྱས་ནས་ཕྱི་ལོ་1619་གི་ལོ་ལ་མེད་པ་བྱས་པ་རེད། དེ་ནས་བཟུང་སྟེ་དེ་ནས་ཁོའི་གི་ལོ་རྒྱུས་དེ་དམག་འཁྲུག་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་ལོ་རྒྱུས་དེ་ག་རང་དམག་འཁྲུག་དེ་ནས་སྔོན་མ་ཡིན་ན་ད་འདིའི་སྐོར་ལ་ཞེ་པོ་དེ་འདྲའི་ཤུགས་ཆེན་པོ་གི་ཅིག་ག་རེ་ཟེར་གི་རེད། ཁོ་དོ་སྣང་བྱེད་མཁན་དེ་འདྲའི་མེད་པ། དེ་ནས་ཕྱིས་སུ་ང་རང་ཚོ་ད་སྤྱི་ཚོགས་གསར་པ་འོ་འདི་འདྲའི་གི་ནང་ལོགས་ལ་དེ་ནས་ལོ་རྒྱུས་དེ་ཕུན་སུམ་ཚོགས་པོ་ཅིག་དགོས་ཀྱི་ཡོད་པ་ཡིན་ཚར་དུས། མི་རིགས་གཅིག་དང་ཡུལ་ལུང་གཅིག་གི་ལོ་རྒྱུས་དེ་ཕུན་སུམ་ཚོགས་པོ་ཅིག་ཡོང་དགོས་ན། དེ་ནས་རྩ་བ་དང་ཡན་ལག་གི་ལོ་རྒྱུས་གང་ག་དེ་ཡར་བསྐྱར་ལོག་བྱས་ནས། ཨ་ནི་ཡག་རུ་ཡག་རུ་དང་ཞིབ་ཚགས་རུ་ཚགས་རུ་བཏང་དགོས་ཡ་དེ་ཁོ་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་ཚར་དུས་དེ་འདྲའི་གི་ཨ་ནི་རྒྱུ་རྐྱེན་དེ་ལ་བརྟེན་ནས་སྤྱི་ཚོགས་གསར་པའི་གི་སྐབས་ལ། དེ་ནས་བོད་རིག་པ་ཞིབ་འཇུག་ཟེར་ཡ་དེའི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་བེ་རི་རྒྱལ་པོ་དེ་བརྗོད་གཞི་ཆེན་པོ་ཞེ་པོ་ཅིག་ཆགས་ནས། རྒྱ་སྐད་རང་གི་ཐོག་ལ་རྒྱ་གི་ད་དེ་དགེ་རྒན་ཆེན་མོ་དང་ཞིབ་འཇུག་པ་དེ་འདྲའི་གི་བརྩམས་བཞག་འཇོག་གི་བེ་རི་དོན་ཡོད་ཀྱི་སྐོར་གི་ལོ་རྒྱུས་ཟེར་ན་ཡང་མི་འདུག་དེ་འདྲའི་ཕལ་ཆེར་གསུམ་འདྲ་བོ་ཅིག་འོ་འདུག་སེ་མཐོང་སོང་། དེའི་ནང་ལོགས་ལ་ཡང་ཁོ་རང་ཞིབ་ཚགས་པོ་དང་འབྲི་སྟངས་དེ་ཚོ་བེད་སྤྱོད་བཏང་སྟངས་ཀྱི་ལོ་རྒྱུས་ཀྱི་ཁོ་རང་དཔྱད་གཞི་གི་རྒྱུ་ཆ་དེ་ཚོ་བེད་སྤྱོད་བཏང་སྟངས་ཕྱོགས་གང་ཅིའི་ཐད་ནས་ཁོ་ཡག་པོ་འདྲ་བོ་ཅིག་དེ་འདྲའི་བྱུང་བསྡད་ཡོད། འོ་དེ་འདྲའི་ལོ་རྒྱུས་གཉིས་གསུམ་ཟེར་དེ་འདྲ་ཡོད་རེད། དེ་ནས་དེའི་རྗེས་སུ་ང་རང་ཚོ་ད་བོད་རིག་པའི་ཞིབ་འཇུག་གི་ཁྱབ་ཁོངས་ནང་ལོགས་ལ་ བེ་རི་རྒྱལ་པོ་གི་ལོ་རྒྱུས་ད་གཅིག་བེ་རི་མི་རྒྱུད་དང་རྒྱལ་རབས་དེ་ཚོ་གཅིག་གི་ལོ་རྒྱུས་དེ་ཕལ་ཆེར་ད་ཕུན་སུམ་ཚོགས་ཤོས་འདྲ་བོ་དེ་ཆབ་མདོའི་ཡིག་ཚང་ནང་གི་ཨ་ནི་བེ་རི་རྒྱལ་པོའི་ལོ་རྒྱུས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་དང་མཚུངས་པའི་གི་ང་རང་ཚོ་ད་རྒྱལ་མོ་འབྲུག་པ་ཟེར་ཡ་དང་འདི་ཚོ་ད་བོད་རིག་པའི་གི་ཅིག་ཞིབ་འཇུག་པ་མང་པོ་ཅིག་གིས་བེ་རི་གི་སྐོར་མང་པོ་ཅིག་བྲིས་བཞག་ཡོད་རེད། དེ་གའི་ནང་ལོགས་ལ་དེ་ནས་ག་རེ་ཟེར་གི་རེད། ཁོ་བེ་རི་རྒྱལ་པོ་གི་དམག་འཁྲུག་གི་སྐོར་དེ་རྩལ་དུ་བཏོན་ནས་བཤད་བཞག་ཡ་འོ་དེ་འདྲའི་ཕལ་ཆེར་དེ་ཚོ་མ་རེད། བེ་རི་རྒྱལ་པོ་གི་གཅིག་གི་ཅིག་མི་རྒྱུད་གཅིག་གི་ཅིག་བྱུང་སྟངས་ནམ་དུས་བྱུང་ཡོད་མེད། བྱ་བ་གཙོ་བོ་གཙོ་བོ་ག་རེ་ག་རེ་བྱས་ཡོད་མེད་ལ་སོགས་པ་དེ་འདྲའི་བྱས་ནས་གཅིག་གི་ལོ་རྒྱུས་འདྲ་བོ་ཅིག་དེ་འདྲའི་ཡོད་རེད། དེ་ནས་དམག་འཁྲུག་གི་སྐོར་གྱི་ད་ལོ་རྒྱུས་དེ་དེ་ནས་2016་ལོ་ལ་དེ་ནས་རྒྱལ་སྤྱི་བོད་རིག་པ་ཞིབ་འཇུག་གི་སྟེང་ལ་ཨ་ནི་ངས་བེ་རི་རྒྱལ་པོ་གི་དམག་འཁྲུག་གི་སྐོར་ཟེར་ཡ་ཅིག་འོ་དེ་མིང་བྱང་དེ་འདྲའི་གི་སྟེང་ནས་བེ་རི་རྒྱལ་པོ་དམག་འཁྲུག་སྐོར་དེ་ལ་ཆེད་དུ་ཞིབ་འཇུག་བྱས་ནས། ད་དེ་ཅིག་ག་རེ་ཟེར་གི་རེད། བེ་རི་རྒྱལ་པོ་གི་དམག་འཁྲུག་བརྒྱབ་མྱོང་ས་གི་ས་ཆ་མང་པོ་ཅིག་ལ་ཕྱིན། དེ་ནས་ལོ་རྒྱུས། བླ་མ་གི་རྣམ་ཐར། དེ་ལ་སོགས་པ་གི་ཅིག་ཡོངས་གྲགས་མིན་པའི་གི་ཨ་ནི་དཔེ་ཆ་མང་པོ་ཅིག་བསྡུ་རུབ་བྱས། དེ་ནས་ལྷག་པར་དུ་གི་བེ་རི་རྒྱལ་པོ་ག་སོང་ག་བསྡད་གི་ས་གི་ཅིག་རྫོང་དང་། འོ་དེ་ནས་དེ་འདྲའི་གི་ཅིག་ད་ག་རེ་ཟེར་གི་རེད། མཁར་རྫོང་འོ་དེ་འདྲའི་གི་ཅིག་ག་བ་ཡོད་ན་དེ་ཚོ་ལ་ཕྱིན་ནས་ད་རྩ་བའི་ཆ་ནས་འདི་ནང་ཆེན་དང་དེ་ནས་དགེ་རྒྱས། འོ་འདི་ཚོ་གི་ཕྱོགས་ལ་ཕྱིན་ནས་ལོ་རྒྱུས་ཀྱི་ཅིག་ད་ཁོ་རང་གི་དམག་འཁྲུག་བརྒྱབ་མྱོང་ས་གི་ས་ཆ་མང་པོ་ཅིག་ལ་ཕྱིན་ནས་འོ་ད་དེ་འདྲའི་བྱས་ནས་ངག་ཐོག་གི་ད་ངག་སྒྲོས་ཀྱི་ད་དཔང་རྟགས་ཟེར་ན་ཡང་མི་འདུག་དེ་བཞིན་དུ་གི་གནའ་རྫས་ཀྱི་དཔང་རྟགས་ཟེར་ན་ཡང་མི་འདུག་དེ་ཡིག་ཐོག་ལ་ཡོད་བསྡད་ཡག་གི་དཔང་རྟགས་ཀྱི་ཚང་མ་རུག་རུག་བྱས་ནས། དེ་ནས་བེ་རི་རྒྱལ་པོ་ཁོ་རང་གིས་ཀྱི་དམག་འཁྲུག་བྱེད་ཡ་དེ་སྤྱི་བཏང་གི་ཤར་དང་ལྷོ་དང་ནུབ་དང་བྱང་། ཁ་ཕྱོགས་འདྲ་བོ་དེ་བཞི་གི་ཐོག་ལ་ཨ་ནི་རྒྱ་བཤད་བྱས་ནས་ད་བེ་རི་རྒྱལ་པོ་ཁོ་རང་གི་ལོ་རྒྱུས་ཀྱི་མི་ཚེ་གི་ལོ་རྒྱུས་ནང་ལོགས་ལ། དེ་ནས་བེ་རི་དང་ནང་ཆེན་བར་གྱི་ཨ་ནི་གཡུལ་འཁྲུག་དང་། ད་དགེ་རྒྱས་བེ་རི་དང་བེ་རི་བར་གྱི་དམག་འཁྲུག་འདི་ལ་བེ་རི་ནང་འཁྲུག་ཡང་ཟེར་གི་རེད། དགེ་རྒྱས་བེ་རི་དེ་བེ་རི་སྟོད་མ་ཟེར་གི་རེད། ང་ཚོ་ཆབ་མདོ་གི་བེ་རི་འདི་ལ་བེ་རི་སྨད་མ་ཟེར་གི་རེད། བེ་རི་སྟོད་སྨད་གཉིས་ཟེར་གི་རེད། འོ་འདི་གཉིས་ཁོ་རང་བེ་རི་ནང་འཁྲུག་གི་སྐོར་ཅིག་རེད། དེ་བཞིན་དུ་གི་སེང་འབྲུག་འབྲིང་པ་དང་ཨ་ནི་བེ་རི་གི་གཡུལ་འཐབ། བེ་རི་དང་འཇང་གི་དམག་འཁྲུག་དེ་ནས་འབའ་དང་བེ་རི་གི་དམག་འཁྲུག་དེ་ནས་ད་སོག་རྟ་ཁྲ་ཅན་ཟེར་ཡ་འོ་རྟ་ཁྲ་ཅན་དང་ཨ་ནི་བེ་རི་བར་གྱི་དམག་འཁྲུག་དེ་ནས་དམག་གི་རུ་ལྔ་འདྲ་བོ་ཅིག་བགོས་ནས་ཆབ་མདོ་དང་སྡེ་དགེ་དང་བྲག་གཡབ་ལ་སོགས་པ་ད་འདི་འདྲའི་ལ། འོ་དབང་ཕྱུག་གི་དོན་དག་ལ་ད་ཅིག་ཤུགས་ཆེན་པོ་གི་དམག་འཁྲུག་ཅིག་འོ་ལོ་རྒྱུས་དང་དེ་ནས་སོག་གོ་ཤི་ཧིན་ཟེར་འོ་འདི་དང་འཐབ་པའི་གི་དམག་འཁྲུག་ལ་སོགས་པ་དང་དམག་འཁྲུག་ཆེ་མ་ཆུང་གསུམ་མང་པོ་ཅིག་བརྒྱབ་ནས་འོ་དེ་འདྲའི་བྱས་ཡོད་པ་དེ་ཚོ་གང་ག་དེ་ཅིག་ད་ལྟའི་གི་བེ་རི་གི་ཅིག་གནས་ཡུལ་ནས་བརྩིས་པའི་གི་ཤར་ལྷོ་ནུབ་བྱང་བཞི་ལ་རྒྱ་བཤད་བྱེད་ས་ཅིག་ལ་ཚུར་བགོས་ནས་དེ་ནས་བེ་རི་རྒྱལ་པོའི་དམག་འཁྲུག་ག་རེ་བྱས་མིན་དང་། དེ་ལས་བྱུང་བའི་གི་ཅིག་གོད་ཆག་དང་ད་ཁོ་རང་མཐའ་མ་དེ་ལ་དཔེར་ན་ཅི་རེད་ཟེར་ན་ཉམས་ཉེས་ཀྱི་ཀློང་ནས་མི་ཚེ་གི་མཇུག་ག་འདྲའི་བསྡུས་མིན་ལ་སོགས་པའོ། ད་དེ་ཚོ་དེ་ཆེད་དུ་གི་དམག་འཁྲུག་གི་སྐོར་ལ་ཞིབ་འཇུག་བྱས་ནས་དེ་ནས་དེ་འདྲའི་ཅིག་དཔྱད་རྩོམ་ཅིག་བྲིས་ཡོད་རེད། ད་དེ་བེ་རི་རྒྱལ་པོའི་དམག་འཁྲུག་གི་སྐོར་ལ་ཕལ་ཆེར་ད་ད་ཡོད་གི་ཅིག་དཔྱད་རྩོམ་གི་ནང་ནས་ད་རྒྱ་ཆེ་ཤོས་འདྲ་བོ་ཅིག་དང་ཏོག་ཙམ་ཞིབ་ཚགས་ཤོས་འདྲ་བོ་ཅིག་འོ་ཏོག་ཙམ་ཆགས་ཀྱི་ཡོད་རེད། ཨོ་ད་ད་རེས་གང་ལྟར་འོག་ལ་བཤད་རྒྱུ་གི་བེ་རི་རྒྱལ་པོའི་དམག་འཁྲུག་གི་སྐོར་གི་དེ་དཔྱད་གཞི་འཛིན་ས་ཟེར་ན་ཡང་མི་འདུག་གཙོ་བོ་དེ་ད་རེས་གོང་དུ་ཞུས་པ་ནང་བཞིན་གི་དེ་ནས་2016་གི་ལོར་བྲིས་བཞག་འཇོག་གི། ཨོ་དེའི་དམག་འཁྲུག་གི་སྐོར་དེ་དཔྱད་གཞི་འདྲ་བོ་ཅིག་བཟུང་ནས་ཨོ་དེ་ནས་བཤད་རྒྱུ་ཡིན་ཟེར་བ་དེ་འདྲ་རེད། ཨོ་ད་བེ་རི་དོན་ཡོད་རྒྱལ་གྱི་ལོ་རྒྱུས་ཟེར་ན་ཡང་མི་འདུག་བེ་རི་དོན་ཡོད་རྒྱལ་གྱི་དམག་འཁྲུག་གི་ལོ་རྒྱུས་འདི། ད་ལོ་རྒྱུས་ཟེར་ཡ་དེ་འདི་དང་འདི་གི་ལོ་རྒྱུས་ཟེར་ཡ་ཅིག་ཁོངས་གཏོགས་འདྲ་བོ་ཅིག་དགོས་རེད་བ། འོ་དེ་བྱས་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་དེ་ཆབ་མདོའི་ལོ་རྒྱུས་ཀྱི་ཁོངས་གཏོགས་འདྲ་བོ་ཅིག་འོ་དེ་འདྲ་ཅིག་བརྩི་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གི་ཆབ་མདོའི་ལོ་རྒྱུས་ཀྱི་དེ་ལ་རྩ་བའི་ཆ་ནས་ཁོ་སྡོམ་འདྲ་བོ་དེ་འདྲའི་གསལ་པོ་བརྒྱབ་བཞག་ཡ་དེ་ངས་ཞེ་དྲག་མཐོང་མྱོང་མེད་དེ། ང་རང་གི་དུས་རྒྱུན་སྡོམ་འདྲ་བོ་ཅིག་བརྒྱབ་དུས་ཆབ་མདོའི་ལོ་རྒྱུས་ཀྱི་འགག་གནད་འདྲ་བོ་དེ་ལ་སྡོམ་ཆེན་པོ་བདུན་དང་བརྒྱད་དེ་འདྲའི་ཅིག་རྒྱག་གི་ཡོད། དཔེ་ཆ་མཚོན་པ་ཡིན་ན་དེ་ནས་འདི་ནས་ཡར་བརྩིས་པའི་གི་ལོ་དུང་ཕྱུར་གཅིག་དང་བྱེ་བ་དྲུག་གི་གོང་ལ་དེ་ནས་གཏུམ་དྲག་གི་དུས་རབས་ཟེར་ཡ་ཅིག་ད་འགྲོ་བ་མིའི་རིགས་མ་བྱུང་གོང་གི་དུས་རབས་དེ་ལ་གཏུམ་དྲག་གི་དུས་རབས་ཟེར་ཡ་ཅིག་ཡོད་རེད། འོ་གཏུམ་དྲག་གི་དུས་རབས་ཀྱི་ནང་ལོགས་ལ་དེ་ནི་ཆབ་མདོའི་སྟག་མ་ལ་ནས་ཨ་ནི་ཐོན་པའི་གི་ད་གཏུམ་དྲག་གི་རུས་པ་ང་ཚོ་ད་འབྲུག་རུས་ཟེར་གི་འདུག་བ། འོ་འདི་སྔོན་མ་དེ་ནི་ད་ལྟ་317གི་རྒྱ་ལམ་འདི་ལས་དུས་དེ་ནི་ལས་ཉིན་གི་དམག་མི་གི་འོ་དེ་གཉིས་ནི་ད་ད་ལྟ་གི་འབྲུག་རུས་ངོ་མ་དེ་པེ་ཅིན་ལ་མར་ཁེལ་སོང་བ། ད་དེ་གི་དཔེ་བྱས་ནས་ལོག་བཞག་འཇོག་བྱས་ད་ལྟ་དེ་ནི་ཆབ་མདོ་བསྟན་འཛིན་ཞབས་མཛོད་ཁང་ལ་བྱས་འདུག་བ། འོ་དེ་འདྲའི་གི་ཅིག་ད་ལོ་རྒྱུས་ཅིག་བྱས། དེ་ནས་འདི་ནས་ཡར་བརྩིས་པའི་གི་ད་ལོ་5000ནས་8000གི་བར་ལ་དེ་ནས་རྡོ་ཆས་གསར་མའི་དུས་རབས་ཟེར་ཡ་ཅིག་བྱུང་བ་རེད། ད་དེ་གི་རྡོ་ཆས་གསར་མའི་དུས་རབས་ཀྱི་སྐབས་ལ་ཨ་ནི་ཆབ་མདོ་མཁར་རོ་གི་འོ་ཅིག་མཁར་རོ་ཟེར་ཡ་ད་འདི་གི་ནང་ལོགས་ལ་ཅིག་རྙེད་བསྡད་ཡག་གི་ལོ་རྒྱུས་དང་ད་འདི་ཚོ་དེ་ཆབ་མདོ་གི་ལོ་རྒྱུས་ཀྱི་ཅིག་འགྲོ་བ་མིའི་རིགས་ཐོག་མར་བྱུང་བའི་གི་ད་དཔང་རྟགས་ཚད་ལྡན་འདྲ་བོ་ཅིག་འོ་ད་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ཅིག་བྱས། དེ་ནས་ཆབ་མདོ་གི་ད་འདི་ལ་བུད་མེད་རྒྱལ་ཁབ་ཟེར་ཡ་ཅིག་ད་ད་ལྟའི་གི་རྒྱ་ནག་གི་ལོ་རྒྱུས་ཐང་ཧྲུའུ་གསར་རྙིང་དང་སྲིད་སྐྱོང་མེ་ལོང་ཟེར་ཡ་འདི་འདྲའི་གི་ཡིག་ཆ་གི་ནང་ལོགས་ལ་བུད་མེད་རྒྱལ་ཁབ་ཁག་གཉིས་འདྲ་བོ་ཅིག་གཏོང་གི་ཡོད་རེད། དེ་ནས་ཞབས་སོག་བུད་མེད་རྒྱལ་ཁབ་ཟེར་ཡ་དེ་ཆབ་མདོ་རེད་ཤག་ཟེར་ནས་ལོ་རྒྱུས་སྨྲ་བ་མང་པོ་གིས་ངོས་འཛིན་བྱེད་དགོས་རེད། འོ་དེ་ཡང་ཆབ་མདོའི་ལོ་རྒྱུས་ཀྱི་འགག་གནད་ཆེན་པོ་གཅིག་འདྲ་བོ་ཅིག་དེ་ནས་དེ་རྗེས་སུམ་པའི་རུ་ཟེར་ཡ་ཅིག་ད་བོད་བཙན་པོའི་གི་ད་རྒྱལ་རབས་ཀྱི་སྐབས་ལ་ཨ་ནི་སུམ་པའི་རུ་ཟེར་ཡ་དེ་སུམ་པ་རྒྱལ་ཕྲན་ཟེར་ཡ་ཅིག་བྱུང་མྱོང་ཡོད་རེད། འོ་དེ་འདྲའི་བྱས། དེ་ནས་དེ་རྗེས་ཀྱི་ཅིག་ག་རེ་ཟེར་གི་རེད། ཁོ་འདི་རྫོང་ལ་དྭགས་མཁན་པོ་ཟེར་ཡ་ཅིག་ཡང་བྱུང་མྱོང་ཡོད་རེད། དེ་ད་ཆབ་མདོ་གི་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཞེ་པོ་བྲིས་བཞག་འཇོག་ཡོད་མ་རེད། དེ་རྫོང་ལ་དྭགས་མཁན་པོ་གི་རྫོང་དང་ས་ཆ་དེ་ད་ལྟ་ཆབ་མདོ་གྲོང་ཁྱེར་ནས་མར་ཕྱིན་ན་ད་སྤྱི་ལེ་གཉིས་གསུམ་དེ་འདྲའི་སེང་གེ་རྫོང་ཟེར་ཡག་གི་རྫོང་གི་རྗེས་ཤུལ་དང་ད་དེའི་གི་ཅིག་རྫོང་ལ་དྭགས་མཁན་པོ་ཁོ་རང་ལ་གདུག་རྩུབ་ག་རེ་ཡོད་མེད། ཁོའི་དབང་ཤུགས་ཀྱི་སྐབས་ལ་དེ་ནས་ཆབ་མདོ་གི་གནས་སྟངས་ག་འདྲ་ཡིན་མིན་རྒན་གོག་དེ་ཚོ་མང་པོ་ཅིག་ལ་བཤད་ཡ་ཡོད་བསྡད་པ་རེད། དེ་ཆབ་མདོའི་ལོ་རྒྱུས་ཀྱི་དཔེ་ནས་ཅི་ཟེར་འགག་གནད་ཆེན་པོ་གཅིག་འདྲ་བོ་ཅིག་དེ་ནས་དེ་རྗེས་དེ་ལ་བལ་རིགས་ཀྱི་དཔེ་ནས་ད་ཕྱི་ལོ་1619ནས་བཟུང་སྟེ་ཕྱི་ལོ་1640གི་བར་ན་ནས་དེ་ནས་བལ་རིགས་དོན་ཡོད་རྒྱལ་གྱིས་དབང་བསྒྱུར་བྱེད་དུས་ཀྱི་དུས་སྐབས་དེ་ཡང་ཆབ་མདོའི་ལོ་རྒྱུས་ཀྱི་འགག་གནད་ཆེན་པོ་གཅིག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ། འོ་དེ་འདྲའི་འདྲ་བོ་ཅིག་བྱེད་དུས་འདི་བལ་རིགས་འདི་དེ་ནས་ཁོ་ལོ་རྒྱུས་ཁོངས་གཏོགས་འདྲ་བྱས་ན་ད་ལྟ་སྲིད་འཛིན་གྱི་ས་ཆ་དང་ག་ནས་བྱས་པ་ཡིན་ན་ཡང་དེ་ཆབ་མདོའི་ལོ་རྒྱུས་ཀྱི་ཁོངས་གཏོགས་འདྲ་བོ་ཅིག་འོ་དེ་སུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་མཚམས་བལ་རིགས་རྒྱལ་པོ་ད་འདི་བལ་རིགས་རྒྱལ་ཚང་གི་ཨ་ནི་ནང་ལོགས་ལ་ད་ཁྱིམ་མི་དང་འབྲེལ་ཡོད་ཀྱི་མི་སྣ་ག་རེ་ག་རེ་ཡོད་པ། འོ་ད་དེ་དང་པོ་ཅིག་ཤེས་བཞག་ན་དེ་ནས་ང་རང་ཚོའི་གཞུང་ཆེན་མོ་དེ་གའི་ནང་ལ་ཡོང་བསྡད་ཀྱི་ཡོད་རེད་བ། རྟ་མ་འཇོག་གི་བཅུ་ས་བསྟན་པ་ནང་བཞིན་བྱས་ན། དེ་ནས་གཞུང་ག་རེ་ག་རེ་ཤེས་ན་ཡང་འཆད་པ་དང་ཉན་པ་པོ་རྣམས་ཀྱི་བློ་མི་འཕྲོག་པ་གོ་བདེ་བ་དེ་འདྲ་ཡོང་གི་ཡོད་རེད་ཟེར་བ་རེད། འོ་དེ་ནང་ལྟར་བྱས་ནས་འདི་ཅིག་བལ་རིགས་རྒྱལ་པོ་ཁོ་རང་རྒྱལ་ཚང་གི་ནང་ལོགས་ལ་ཨ་ནི་མི་ག་རེ་ག་རེ་མི་སྣ་ག་རེ་ག་རེ། རྒྱལ་ཚང་ཁོ་རང་ཚོ་ཁྱིམ་ཚང་གི་མི་སྣ་ག་རེ་ཡོད་པ། དེ་དང་འབྲེལ་ཡོད་ཀྱི་བློན་པོ་ལ་སོགས་པ་དང་དམག་དཔུང་ལ་སོགས་པ་འདི་འདྲའི་གཙོ་བོ་ག་རེ་ག་རེ་ཡོད་པ། འོ་དེ་འདྲའི་ཅིག་གྲུབ་ཆ་བྱས་ན་དེ་ནི་ཏོག་ཙམ་རྗེས་ཀྱི་ཅིག་སྐད་ཆ་དེ་གི་མང་པོ་ཅིག་རྙེད་བདེ་བོ་ཡོང་གི་ཡོད་རེད། དེ་ཡིན་དུས་ད་ནི་བལ་རིགས་ད་བཤད་རྒྱུ་གི་དེ་སྐབས་འདིར་བཤད་རྒྱུ་གི་མི་སྣ་དེ་དེ་ནི་བལ་རིགས་དོན་ཡོད་རྒྱལ་ཟེར། ཡང་ན་བལ་རིགས་དོན་སྡོམ་རྒྱལ་ཟེར་གི་རེད་ད། དེ་ནས་ཁོའི་ཕ་དེ་ལ་བལ་རིགས་ཨ་འཕན་རྒྱལ་ཟེར་གི་རེད། ད་འདི་ཚོ་ལོ་རྒྱུས་ད་ལྟ་ཁམས་འབྲོག་གི་རྣམ་ཐར་དང་འདི་ཚོ་མང་པོ་ཅིག་ནང་ན་དེ་ནས་ཁོ་གསལ་པོ་ཞེ་པོ་འདྲ་ཡིན་བསྡད་པ། འོ་དེ་འདྲའི་ཅིག་རེད། རྩ་བའི་ཆ་ནས་དེ་ནས་བལ་རིགས་རྒྱལ་པོ་གི་ལོ་རྒྱུས་འདི་བལ་རིགས་རྒྱལ་པོ་ཁོ་རང་གི་ཅིག་སྲས་ནམ་དུས་བཟང་ཡོད་པ། ཨ་ནི་ཤར་ལྷོ་ནུབ་བྱང་གི་ད་རེས་བཤད་པ་ནང་བཞིན་གྱི་དམག་འཁྲུག་དེ་ཚོ་ལོ་རྒྱུས་ནམ་ནམ་ལ་བརྒྱབ་ཡོད་པ། དེ་ཚོ་མང་ཆེ་ཤོས་ཅིག་གི་ལོ་ཚིགས་དང་བཅས་པ་དེ། དེ་ནས་ཁམས་སྤྲུལ་ཀརྨ་བསྟན་འཕེལ་ཟེར་ཡ་ད་དེ་ནས་ཁམས་སྤྲུལ་འདིའི་སྐུ་ཕྲེང་དང་པོ། འོ་ཁམས་སྤྲུལ་ཀརྨ་བསྟན་འཕེལ་ཟེར་ཡ་ཁོང་གི་རྣམ་ཐར། དེ་ནས་དམར་ཤོག་གི་བཙུན་པ་མི་ཕམ་ཀུན་དགའ་བཟང་པོ་ཟེར་ཡ་ཅིག་བྲིས་བཞག་འཇོག་བྱས་ཡོད་རེད། འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་དེ་ཚོ་གསལ་པོ་ཡོད་རེད། དེ་ནས་ ད་ལྟ་དགེ་རྒྱས་ཀྱི་ལོ་རྒྱུས། ད་དགེ་རྒྱས་རྫ་སྟོད་འདི་གི་ལོ་རྒྱུས། དེབ་ཐེར་སྐྱིད་སྡུག་ཟེགས་མ་ཟེར་ཡ་ཅིག་ཡོད་རེད། འདིའི་ནང་ལོགས་ལ་བེ་རི་ཨ་འཕན་རྒྱལ་འདི་བེ་རི་ཉི་མ་རྒྱལ་མཚན་གྱི་སྤུ་གུ་ཡིན་ཟེར་ལབ་རྒྱུ། བེ་རི་ཉི་མ་རྒྱལ་མཚན་དེ་ལ་བུ་གཉིས་ཡོད། བུ་གཅིག་དེ་ཨ་ནི་དགེ་རྒྱས་བྱ་བ་རྒྱལ་ཟེར་གྱི་དེ་ཡིན། བུ་གཅིག་དེ་བེ་རི་ཨ་འཕན་རྒྱལ་ཟེར་རྒྱུ་དེ། འོ་དེ་འདྲ་ཡིན་ཟེར། དེ་ནི་བེ་རི་བྱ་བ་རྒྱལ་དེ་དགེ་རྒྱས་ཀྱི་མི་རྒྱུད་དེ་བྱས། དེ་ནི་བེ་རི་ཨ་འཕན་རྒྱལ་དེ་ད་ལྟ་ཆབ་མདོ་གི་བེ་རི་གི་ད་མི་རྒྱུད་འདི། ཆབ་མདོ་བེ་རི་དུང་ཡུལ་རྒྱལ་གྱི་ཨ་ནི་ཕ་དེ་འོ་འདུག་སེ་ཆགས་ཀྱི་ཡོད་ཟེར་ནས་ལོ་རྒྱུས་ནང་དེ་འདྲའི་བཀོད་ཡོད་རེད། ད་དེའི་ནང་ལོགས་ལ་བསམ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་དུས། བེ་རི་ཉི་མ་རྒྱལ་མཚན་ཟེར་ཡ་དེ་ག་དུས་བྱུང་ཡོད་མེད་དེ་ལོ་རྒྱུས་ཀྱི་དེ་འདྲའི་ནང་གསལ་པོ་ཞེ་པོ་ཡོད་མ་རེད་དེ། དོན་དེ་ཡ་དེ་གླིང་སྒྲུང་ནང་ལ་དོན་དེ་ཡོད་རེད་བ། གླིང་སྒྲུང་ནང་ལ་དོན་དེ་གི་ཡོད་དུས། དེ་ནི་གླིང་གི་དུས་ཚོད་དེ་སྤྱིར་བཏང་བྱས་ན་སྤྱི་ལོའི་དུས་རབས་10པ་གི་ནང་ལོགས་དང་11དེ་འདྲའི་ཅིག་ལ་ཡར་འཐེན་དགོས་ཀྱི་ཡོད་དུས། དེ་ནི་དེ་ནང་ལྟར་བྱས་པ་ཡིན་ན་ཕལ་ཆེར་ལོ་དེ་ཧེ་བག་300དང་400བར་ལམ་ཅིག་འཇོག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ཚོ་གི་རིགས་ལ་བརྟག་དཔྱད་བྱེད་དགོས་ཡ་དེ་འདྲའི་ཅིག་ཡོད་རེད། གང་ལྟར་ཀྱང་དགེ་རྒྱས་ཀྱི་ལོ་རྒྱུས་དེ་ཚོ་ནང་ལོགས་ལ་བེ་རི་ཨ་འཕན་རྒྱལ་དེ་དང་དགེ་རྒྱས་བྱ་བ་རྒྱལ་ཟེར་རྒྱུ་དེ་གཉིས་བེ་རི་ཉི་མ་རྒྱལ་མཚན་གྱི་སྤུ་གུ་ཡིན་ཟེར་ལབ་བཞག་ཡོད་རེད། ཡིན་ན་ཡང་ད་ལྟའི་གི་ད་ཅི་བེ་རི་དུང་ཡུལ་རྒྱལ་གྱི་འབྲེལ་ཡོད་ཀྱི་ལོ་རྒྱུས། དེ་ནས་དཔའ་ཤོད་ར་ར་གི་དེ་ནས་ཀྱི་རྒྱལ་རབས། དེ་བཞིན་དུ་གི་ཀྱི་ཆབ་མདོ་གི་ཨ་ནི་ཞལ་སྔ་ཆོས་འབྱུང་དང་དེའི་འཕྲོ་མཐུད། དེ་བཞིན་དུ་གི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་དང་དེའི་ཁ་སྐོང་། དེ་ནས་ལྷ་ཐོ་གི་རྒྱལ་རབས་རྒྱས་བསྡུས་གཉིས་དང་སྡེ་དགེ་གི་རྒྱལ་རབས་རྒྱས་བསྡུས་གཉིས་ལ། གང་ལྟར་འབྲེལ་ཡོད་ཀྱི་ཡིག་ཆ་ནང་ལོགས་ལ། དེ་ནས་བེ་རི་ཨ་འཕན་རྒྱལ་གྱི་ཕ་དེ་སུ་ཡིན་པ་དེ་ཡན་ཆད་ཀྱི་མི་རྒྱུད་དེ་གསལ་པོ་དེ་འདྲའི་རང་གཏོང་གི་མ་རེད། འོ་གང་ལྟར་ད་བེ་རི་དུང་ཡུལ་རྒྱལ་གྱི་པ་ཕ་དེ་ཨ་འཕན་རྒྱལ་ལ་ཟེར་ཡ་དེ་འོ་དེ་ཆགས་ཀྱི་ཡོད་རེད། དེ་མཚམས་དེ་ལ་དེ་ནས་བེ་རི་དུང་ཡུལ་རྒྱལ་གྱི་ད་བཙུན་མོ་ཟེར་ན་ཡང་མི་འདུག་དེའི་འདུག་རོགས་དེ། དེ་ནས་སྤྱིར་བཏང་གི་གསལ་པོ་ཞེ་པོ་དེ་འདྲའི་འདོན་གི་མ་རེད་དེ། ཆགས་མེད་རང་རྣམ་འདི་ཚོ་ནང་ལྟ་བསྡད་ཀྱི་ཡིན་ན། བསམ་གྲུབ་རྒྱལ་མོ་ཁྲི་སྐོར་གྱི་སྡེ་རྣམས་མཐོ་བའི་རྩིག་ར་དང་། དེ་ནས་དེ་ཚོ་མཐོང་ནས་ཨ་ནི་འདུ་བྱེད་ལ་ད་མི་རྟག་པའི་སྤྱོད་པ་ཞིག་ས་དེ་གའི་མགུར་གསུངས་ས་ཅིག་ཡོད་རེད། དེ་ཡིན་དུས་བསམ་གྲུབ་རྒྱལ་མོ་ཟེར་གི་རེད། དེ་ཡིན་དུས་ཕལ་ཆེར་འདི་གོ་འཇོ་གི་དེ་ནས་བསམ་གྲུབ་གཞུང་ཟེར་ཡ་ཅིག་ཡོད་རེད། དེ་ནས་གི་ད་ཅིག་སྤོ་ཚང་ཅིག་གི་ཨོ་ཡ་ད་བུ་མོ་ཅིག་མིན་འགྲོ་བསམ་ནས། དེ་མིང་དེ་ལ་དངོས་མིང་ག་རེ་ཟེར་གི་ཡོད་མེད་གསལ་པོ་ཡོད་མ་རེད་དེ། འབོད་མིང་དེ་ལ་བསམ་གྲུབ་རྒྱལ་མོ་བསམ་གྲུབ་རྒྱལ་མོ་ཟེར་གི་རེད། ད་དེ་མཚམས་བེ་རི་རྒྱལ་པོ་ཁོ་རང་གི་བེ་རི་དུང་ཡུལ་རྒྱལ་ཟེར་ཡ་དེའི་གི་དེ་ནས་སྲིང་མོ་བཙུན་མོའི་ཡིན་ཆོག་ཅིག་བལ་བཟའ་ལྷ་མཚོ་ཟེར་ཡ་དེ་རེད། དེ་རི་བོ་ཆེ་ལ་མནའ་མ་ཕྱིན། སྡེ་པ་ཁྲོ་བོ་རྒྱལ་མཚན་ཟེར་ཡ་དེ་གི་མནའ་མ་ཕྱིན། དེ་དེ་ཡུན་རིང་མནའ་མ་ཕྱིན་ཚར་ལོ་གཅིག་ཟིག་རེད་དུས། དེ་ནས་ཁྲོ་བོ་རྒྱལ་མཚན་དེ་ཤི་ནས་རྗེས་སུ་བེ་རི་དང་རི་བོ་ཆེ་གི་འགལ་ཟླ་གཙོ་བོ་དེ་དེ་ནས་བྱུང་བསྡད་པ་འདྲ་བོ་ཅིག་འོ་དེ་འདྲ་ཡོད་རེད། དེ་ཡིན་དུས་བལ་བཟའ་ལྷ་མཚོ་ཟེར་ཡ་དེ་བེ་རི་དུང་ཡུལ་རྒྱལ་གྱི་སྲིང་མོ་ཡིན་པ་དེ་སྟག་ལུང་ཆོས་འབྱུང་དང་འདི་ཚོ་གི་ནང་ལོགས་ལ་ཞལ་ལ་མཐོང་བསྡད་ཡ་འདྲ་བོ་ཅིག་ཡོད་རེད། དེ་མཚམས་དེ་ནས་བེ་རི་དུང་ཡུལ་རྒྱལ་གྱི་ད་སྲིང་མོ་ཡིན་དང་ཨ་ནེ་ཡིན་ད་ཏོག་ཙམ་ཆ་མི་ཆུང་ཆུང་འདྲ་བོ་ཅིག་ཡོད་རེད། དེ་ལ་དཀར་མོ་མཚོ་ཟེར་ཡ་ཅིག་ཡོད་རེད། དཀར་མོ་མཚོ་ཟེར་ཡ་དེ་ལྷ་ཐོ་རྒྱལ་པོ་ས་ལ་མནའ་མ་སོང་ནས་འོ་དེ་འདྲའི་བྱེད་འཇོག་ཅིག་ཡོད་རེད། ད་དེའི་གི་ཆ་མི་ཆུང་ཡག་གི་རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས། མི་རྗེ་བསམ་གྲུབ་མགོན་པོ་ཟེར་ཡ་ཅིག་མི་རྗེ་བསམ་གྲུབ་ཟེར་ཡ་ཅིག་ད་བེ་རི་རྒྱལ་པོ་གི་ནམ་བྱུང་འདྲ་བོ་ཅིག་ཐོག་འོང་ན་སྐྱེས་པ་འགྲོ་ཉིན་ད་ཁོ་རེད། སྐད་ཆ་རང་ནམ་ཡིན་ན་དེ་བཤད་གི་རེད། ཇོ་དཔོན་དེ་མང་ཆེ་ཤོས་དེ་དེ་ནས་མཁའ་འགྲོ་ཀརྨ་བསྟན་འཕེལ་དེ་མང་པོ་ཅིག་གདན་འདྲེན་ཞུས་ནས་འོ་དེའི་ཇོ་དཔོན་བྱས། དེ་ནས་དེ་གི་ཇོ་བྱས་ནས་དེ་ནས་སྟོད་སྨད་ལ་དེ་འདྲའི་བྱས་ནས་སོང་ས་དེ་མཁའ་འགྲོ་གི་རྣམ་ཐར་ནང་མང་པོ་ཞུ་བ་ཡོད་རེད། འོ་དེ་ཡིན་དུས་མི་རྗེ་བསམ་གྲུབ་མགོན་པོ་ཟེར་ཡ་དེ་མི་རྗེ་བསམ་གྲུབ་མགོན་པོ་ཟེར་ཡ་དེ་ལྷ་ཐོ་གི་རྒྱལ་རབས་མང་པོ་ཅིག་ནང་བྲག་སེང་རི་བོ་ཟེར་ནས་བྲག་སེང་བསམ་གྲུབ་མགོན་པོ་ཟེར་ཡ་ཅིག་བྲིས་བཞག་ཡོད་རེད། དེ་བྲག་སེང་རི་བོ་ཟེར་ཡ་དེ་དང་མི་རྗེ་བསམ་གྲུབ་མགོན་པོ་ཟེར་ཡ་དེ་གཉིས་མི་གཅིག་ཡིན་པ་འདྲ་ཅིག་བྲིས་བཞག་ཡོད་རེད། དེ་ཡིན་ན་དེ་ནི་མི་རྗེ་བསམ་གྲུབ་མགོན་པོ་ཟེར་ཡ་དེ་བེ་རི་རྒྱལ་པོ་གི་ཨ་ནི་ཚ་བོ་ཆགས་ཀྱི་ཡོད་རེད། དེ་ཆགས་སོང་ན་དེ་དང་བེ་རི་དུང་ཡུལ་རྒྱལ་གཉིས་དེ་ལོ་རྒྱུས་ཀྱི་ཕར་འདྲ་ཅིག་བལྟ་བསྡད་དུས་དེ་ལོ་ཏོག་ཙམ་ཆེ་ས་འདུག་བསམ་ས་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ དེ་ནས་ཁོ་རང་གི་སྲིང་མོ་ཕལ་ཆེར་མིན་པ་བྱས་ནས་ཕ་གི་ཨ་འཕན་རྒྱལ་གྱི་སྲིང་མོ་ཡིན་ས་འདུག་བསམ་བསམ་གྱི་ཡོད་རེད། གང་ལྟར་དཀར་མོ་མཚོ་ཟེར་ཡ་ཅིག་ཡོད་རེད། དེ་ལྷ་ཐོ་ཚང་གི་མནའ་མ་བྱས་ནས་ཕྱིན་ཆོག་དེ་འདྲས་ཅིག་རེད། དེ་ནས་བེ་རི་དོན་ཡོད་རྒྱལ་ཁོ་རང་གི་སྤུ་གུ་དེ་ལ། དེ་ནས་ད་ལྟ་བོན་པོ་གི་སྒོ་སྟོང་ཉི་མ་བསྟན་འཛིན་ཟེར་ཡ་དེ་གི་རྣམ་ཐར་གི་ནང་ལོགས་ལ་བེ་སྲས་སྟོབས་རྒྱལ་ཟེར་ཡ་ཅིག་གཏོང་གི་རེད། དེ་བྱེད་གི་རེད། དེ་མཚམས་ད་ལྟ་དེ་ནས་དཀར་མཛེས་བེ་རི་གི་དཀར་མཛེས་བེ་རི་སྒང་གི་ལོ་རྒྱུས་ཅིག་ཡོད་རེད། ལེབ་འཕན་སྡོམ་བློ་བཟང་རིན་ཆེན་ཟེར་ཡ་དེ་གི་བརྩམས་བཞག་འཇོག་བྱས། དེའི་ནང་ལོགས་ལ་བེ་སྲས་དོན་གྲུབ་ནོར་བུ་ཟེར་ཡ་ཅིག་དེ་བྱས་ནས་ད་ལྟ་དཀར་མཛེས་བེ་རི་དེ་དེ་ནས་མར་ཆད་འོང་བ་ཡིན། བེ་སྲས་དོན་གྲུབ་ནོར་བུ་གི་རྒྱུད་ཡིན་ཟེར་བཤད་བཞག་ཡོད་རེད་གི། དེ་ཡིན་ན། དེ་ནས་བེ་རི་རྒྱལ་པོ་ལ་སྲས་སྟོབས་རྒྱལ་ཟེར་ཡ་གཅིག་དང་བེ་སྲས་དོན་གྲུབ་ནོར་བུ་ཟེར་ཡ་གཅིག་གཉིས་ཡོད་པ། འོ་ད་དེ་འདྲའི་ཅིག་བྱེད་དུས་བེ་རི་རྒྱལ་ཚང་གི་ནང་ལོགས་གི་དེ་ནས་མི་སྣ་དེ་འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་མཚམས་བློན་པོ་གི་སྟེང་དེ་ནས་ཁོ་རང་དང་མི་རྒྱུད་གཅིག་པ་ཡིན་རྒྱུ། ཡང་ན་ཕ་གི་སྤུན་ཡ། ཡང་ན་དེ་ཕ་གི་ཕ་གི་སྤུན་མཆེད་དེ་འདྲའི་གི་སྤུ་གུ་ཡིན་ན་ད་ཆ་མི་ཆུང་འཇོག་དེ་གི་དེ་འདྲའི་གི་ཅིག་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་ཀླུ་བཙན་རྒྱལ་ཟེར་ཡ་ཅིག་ཡོད་རེད། ཀླུ་བཙན་རྒྱལ་དེ་བེ་རི་རྒྱལ་པོ་གི་དེ་ག་རེ་ཟེར་གི་རེད། དཔུང་པ་གཡས་མ་འདྲ་བོ་ཅིག་སྤྱིར་བཏང་ཆགས་གི་ཡོད། དབང་ཚད་ཡང་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། ཅིག་སྐབས་ཁ་ཤས་ཁ་ཤས་ལ་བེ་རི་དོན་ཡོད་རྒྱལ་གི་བཀའ་ལ་ཡང་ཞེ་དྲག་ཉན་གི་མེད་པ། དེ་གི་ཅིག་ཁོ་རང་ཁོ་རང་གི་བྱ་བ་ཅིག་བསྒྲུབས་སོང་ན་བེ་རི་དོན་ཡོད་རྒྱལ་ག་ཅིག་བལྟས་བསྡད་ཡ་མ་གཏོགས་ཞེ་དྲག་བྱེད་གི་མེད་པ་འདྲ་བོ་ཅིག་དེ་ཡང་མཁའ་འགྲོ་གི་རྣམ་ཐར་ནང་ལོགས་ལ་མི་གི་ད་ལྟ་འཇང་ལ་ལྕགས་ཟམ། དཔེར་ན་འབའ་འཇང་འབའ་འཇང་གཉིས་ལ་དམག་རྒྱབ་དུས་ཨ་ནི་འཇང་དང་བེ་རི་གཉིས་འབྲི་ཆུ་ལྕགས་ཟམ་ལ་རྒྱ་ཐང་གི་འབྲི་ཆུ་ལྕགས་ཟམ་ལ་རྩོད་པའི་སྐབས་སུ་བེ་རི་རྒྱལ་པོའི་བཀའ་ལ་ཡང་ཞེ་དྲག་ཉན་གི་མེད་པ་འདྲ་བོ། འོ་དེ་འདྲའི་གི་སྣང་ཚུལ་ཅིག་ཡོད་རེད། དེ་ཕལ་ཆེར་ཅིག་ཨ་འཕན་རྒྱལ་གི་སྤུན་ཡ་ཅིག་མིན་འགྲོ་བསམ་བསམ། འོ་དེ་འདྲའི་ཅིག་ཡོད་རེད། དེ་དམག་དཔུང་ཆེ་ཡག་གི་གྲས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མཚམས་དེ་ལ་དཔོན་བསོད་ལོ་ཟེར་ཡ་ཅིག་ཡོད་རེད། དཔོན་བསོད་ལོ་དེ་ལ་ད་མིང་ངོ་མ་དེ་བསོད་ནམས་རྒྱལ་ཟེར་གི་མེད་འགྲོ་བསམ་བསམ་ཅིག་ཡོད་རེད། དཔོན་བསོད་ལོ་བསོད་ལོ་ཟེར་སྐྱེས་མིང་འབོད་བསྡད་གི་རེད། དེ་ཡང་བེ་རི་རྒྱལ་ཚང་གི་མི་རྒྱུད་ཅིག་ཡིན་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཁོང་གཉིས་དུད་ཚང་དེ་ཁ་ཁ་འདྲ་བོ་ཅིག་བྱས་བསྡད་གི་ཡོད་པ་དེ་ཡང་མཁའ་འགྲོ་གི་རྣམ་ཐར་ནང་ལོགས་ལ། ད་ལྟ་བེ་རི་གི་ས་ཆ་རྔམ་ཆུང་ཟེར་ས་ཅིག་ཡོད་རེད། དེ་བ་ལ་ཤམ་ཐང་ཟེར་ཡ་ཅིག་ཡོད་རེད། ཨ་ནི་ཤམ་ཐང་ལ་འདུག་ཡག་དུས་དཔོན་བསོད་ལོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ན་ནས་དེ་བ་གདན་ས་ཅིག་ཡོད་རེད། དེ་དུས་ཁོ་རང་གཉིས་དགྲ་སོ་སོ་ཅིག་བསྡད་བཞག་གི་ཡོད་པ། འོ་དེ་འདྲའི་ཅིག་ཤེས་བཞག་ཡོད་རེད། དེ་ཡིན་དུས་བེ་རི་རྒྱལ་པོ་གི་ད་ཅིག་ཨ་འཕན་རྒྱལ་གི་ཨ་ནི་གོང་གི་དུས་ནས་ནི་ད་ཕ་བུ་བུ་བུ་ཚུགས་འདྲ་བོ་ཅིག་འོ་ག་འདྲ་ཡིན་ན་དེ་འདྲའི་ཅིག་རེད་དེ། ཅིག་རེད། དེ་མཚམས་དེ་ལ་འཕན་ཤོག་རྒྱལ་ཟེར་ཡ་ཅིག་དང་དེ་ནས་སྤྱོད་པ་རྒྱལ་ཟེར་ཡ། འོ་དེ་ཚོ་དོན་གི་རེད། དེ་ཚོ་བེ་རི་རྒྱལ་པོ་གི་བློན་པོ་ཡིན་ས་འདུག་བསམ་བསམ་ཅིག་འོ་དེ་ཤུགས་ཆེན་པོ་གཏོང་གི་རེད། དེ་གཉིས་བར་ལམ་ལ་ཁོ་ཚོ་རྒྱལ་ཚང་དང་བེ་རི་རྒྱལ་ཚང་དང་འབྲེལ་བ་ག་རེ་ཡོད་མེད་དེ་གསལ་བོ་ཞེ་པོ་ཡོད་མ་རེད་དེ། མིང་དེ་ཚོ་ལ་བལྟ་འོང་དུས་བེ་རི་རྒྱལ་ཚང་དེ་གི་རིགས་རྒྱུད་དང་། དེ་འདྲའི་གི་ཐོག་ནས་འབྲེལ་བ་ཅིག་མེད་འགྲོ་བསམ་བསམ་ཅིག་མིང་བཏགས་ལུགས་ཀྱི་སྟེང་ནས་འོ་འདུག་སེ་ཡོད་རེད། དེ་ནས་ད་ལྟ་ཅིག་འབྲོང་པ་གི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་བེ་ཕྲུག་ཁང་ཟིག་ཁུ་ཤི་ཟེར་ཡ་དེ་བེ་རི་རྒྱལ་པོའི་དམག་དཔུང་ཆེ་བཞི་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་བེ་ཕྲུག་ཁང་ཟིག་ཁུ་ཤི་གཙོས་པའི་གི་ཨ་ནི་བེ་རི་དམག་དཔུང་ཆེ་བཞི་ཟེར་ལབ་ཡོད་རེད། དེ་ཡིན་དུས་དེ་ཡང་དམག་དཔུང་ཆེ་བ་གི་གྲས་ཅིག་ཡིན་ས། འོ་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་དེ་ཡན་ཆད་དེ་དེ་ནས་བེ་རི་རྒྱལ་ཚང་གི་ནང་ལོགས་ལ་དེ་ནས་མི་སྣ་ག་རེ་ག་རེ་ཡོད་པ། འོ་དེ་ཚོ་མདོར་བསྡུས་འདྲ་བོ་ཅིག་དེ་འདྲའི་རེད། ད་ཅིག་བེ་རི་རྒྱལ་པོ་གི་ལོ་རྒྱུས་འདི་ཚོ་དེ་ནས་གཙོ་ཆེ་ཤོས་འདྲ་བོ་ཅིག་ཡིག་ཆ་ག་རེ་ག་རེ་ནང་ནས་ཐོན་གི་ཡོད་རེད་ཟེར་ཞུས་པ་ཡིན་ན། དེ་ནས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་མཁའ་འགྲོ་ཀརྨ་བསྟན་འཕེལ་གྱི་རྣམ་ཐར་འདི། དེ་ནས་བེ་རི་རྒྱལ་པོ་ལོ་ག་རེ་ག་རེ་གི་ནང་ལ་ཡུལ་ལུང་ག་བ་ལ་ཅིག་ཕྱིན་ཡོད་པ། དེ་བ་ལ་ཅིག་དམག་འཁྲུག་དང་དེ་འདྲའི་ག་རེ་བྱུང་ཡོད་པ། དེའི་གི་སྐོར་ལ་དེ་ནས་མཁའ་འགྲོ་ཁོང་རང་གིས་དེ་ལ་ཅིག་བྱུག་འདྲ་བོ་ཅིག་བྱས་ནས་གཞན་ལ་ཕན་བདེ་སྒྲུབ་ཡ་དང་ད་ཅིག་ཕན་ག་རེ་ག་རེ་བཏགས་ཡོད་པ་ལ་སོགས་པ་དེ་འདྲའི་གསལ་བོ་ཅིག་ཤེས་བྱ་ཡོད་དུས། ད་ཅིག་ལོ་རྒྱུས་འདིའི་གཞི་འཛིན་ས་ཙམ། ག་ཟེར་དཔྱད་གཞི་ཙམ་མ་ཡིན་པ་གི་ལོ་རྒྱུས་ཀྱི་གཞི་འཛིན་ས་འདྲ་བོ་གི་ཡིག་ཆ་དེ་འདྲ་ཆགས་བསྡད་ཡོད་རེད། འདི་བྲི་རྒྱུ་ཡང་ཨ་ནི་ཕྱི་ལོ་1634་གི་ལོ་ལ་ཨ་ནི་བྲི་ཐུབ་བསྡད་པ་བྲིས་བྲི་ཚར་ནས་དེ་ནས་དེའི་རྗེས་ལ་ཁོང་རང་ཚོ་རྣམ་པའི་གི་ད་ལྟ་ ལྷ་རྩེ་ཡོངས་འཛིན་ཟེར་ཡ་ཅིག་ཡོད་རེད། དེ་ལ་ཞུ་དག་བྱེད་ཡ་ཅིག་བསྐོ་ཡོད་རེད། ད་དེ་དུས་ཞུ་དག་བྱེད་དུས་དེ་ནི་དུས་སྐབས་དེར་ཕལ་ཆེར་ད་སོག་པོ་གིས་བོད་ལ་དགྲ་རྒྱག་འོང་ས་འདུག་ཟེར་འབོད་སྒྲ་ཆེན་པོ་བྱེད་འོང་དུས། ད་བོད་རྒྱལ་པོ་དང་འབྲེལ་བ་ཡོད་མཁན་གྱི་མི་གང་ག་དེ་དཀའ་ལས་ཡོང་རེད་བསམ་བསམ་གྱི་དུས་སྐབས་ཅིག་འཁེལ་ས་དེ་རྣམ་ཐར་གྱི་མཇུག་ལ་དེ་ཤུགས་ཆེན་པོ་ཡོད་རེད། དེའི་རྐྱེན་པས་ཀྱི་ད་བོད་རྒྱལ་པོ་གི་ཅིག་ལོ་རྒྱུས་ཀྱི་ནང་ལ་ཞུ་དག་བྱེད་འོང་དུས་ག་རེ་ག་རེ་བླངས་ཡོད་པ། ག་རེ་ག་རེ་ཅིག་བསྐུར་ཡོད་པ་དེ་ཏོག་ཙམ་ལྟ་ཡ་ཡོད་རེད་མ་གཏོགས་ཀྱི། དེ་ནི་བོད་རྒྱལ་པོ་དང་ཧ་ཅང་གི་ཅིག་ཉེ་བོ། མཉམ་མཉམ་ཁ་ལ་ད་ཡུན་རིང་པོ་ལ་ཞབས་བསྡད་ཡ་དེ་འདྲའི་གི་བླ་མ་ཅིག་གི་ཨ་ནི་རྣམ་ཐར་དང་རྣམ་ཐར་དེ་ཡང་དེ་ནི་ཕྱིས་སུ་འདིའི་ཚ་དུས་ཀྱི་དུས་སྐབས་རིང་པོ་གི་སྐབས་ལ་སློབ་མ་ཅིག་གིས་བྲིས་བཞག་པ་ལྟ་བུ་མ་ཡིན་པ་གི། གཙོ་བོ་མང་ཆེ་ཤོས་ཁོ་རང་རང་གི་ཟིན་བྲིས་བརྒྱབ་བཞག་པ་དེ་ཚོ་དེ། ཨ་ནི་ཁོང་ཕྱི་ལོ་1638་ལོར་སྐུ་གཤེགས་པ་རེད་བ། དེ་སྐུ་གཤེགས་དུས་ཀྱི་སྐབས་ནས་ཨ་ནི་སྨར་ཤོད་ཀྱི་བཙུན་པ་མི་ཕམ་ཀུན་དགའ་བཟང་པོ་ཁོང་གིས་ཚུར་ཕྱོགས་སྒྲིག་བྱས། དེ་ནས་དེའི་རྗེས་ལ་ཁོང་འདས་པའི་གི་རྗེས་ལ་དེ་ནས་རྣམ་ཐར་དེ་ཚོ་ཕྱོགས་སྒྲིག་བྱས་བྱས་ཚར་དུས། དེ་ནས་ལྷ་རྩེ་ཡོངས་འཛིན་ཟེར་ཡ་དེ་ལ་ཞུ་དག་བྱེད་ཡ་ཅིག་བསྐོ་ཡོད་རེད། ད་དེ་དུས་ཞུ་དག་ག་རེ་ག་རེ་གནང་ཡོད་དེ་དེ་ཙམ་ཞིག་རེད་མ་གཏོགས་ཀྱི། དེ་ནས་ཧ་ཅང་གི་ཁུངས་བཙན་པོ་བོད་རྒྱལ་པོ་དང་ཧ་ཅང་གི་ཉེ་ཤོས་ཡིན་པ། ནང་དོན་དེ་ཚོ་མང་པོ་ཡང་ཅིག་ག་རེ་ཟེར་གི་རེད། དངོས་ཡོད་ཀྱི་ལོ་རྒྱུས་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་བོད་རྒྱལ་པོ་གི་ལོ་རྒྱུས་ཀྱི་སྐབས་ལ་གཞི་འཛིན་ས་འདྲ་བོ་ཅིག་འོ་འདུག་སེ་རེད། དེ་ནས་དེ་མཚམས་གཉིས་པ་དེ། དེ་ནས་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་དང་། དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་དང་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྲུབ་ཁོང་གཉིས་ཀྱིས་ཁོང་ད་ཁོང་ཚན་གཉིས་ཀྱི་རིང་ལ་དེ་ནས་ཅིག་སྟག་ལུང་ཚང་དང་བོད་རྒྱལ་པོ་གི་བར་ལམ་ལ་འབྲེལ་བ་ག་རེ་ག་རེ་བྱུང་ཡོད་པ་དེ་ཚོ་འོ་ཟེར་ཡོད་དེ་ཡ། དེ་ནས་དེའི་ཁ་སྐོང་གི་ནང་ལོགས་ལ་ཡང་འོ་གཏོང་བསྡད་པ་དེ་ཡིན་དུས། དེ་དང་། དེ་ནས་ཕྱིས་དེའི་རྗེས་སུ་སྟག་ལུང་རི་བོ་ཆེའི་ཆོས་འབྱུང་ཟེར་ནས་རྗེ་དྲུང་འཇམ་དཔལ་ལུང་རྟོགས་ཀྱིས་བརྩམས་བཞག་འཇོག་འོ་ད་དེ། དེ་ནས་དེ་མཚམས་ཀྱི་དེ་ཆབ་མདོ་ད་འཕགས་པ་ལྷ་ཡབ་སྲས་ཀྱི་རྣམ་ཐར། དེ་ནས་འདི་ཞལ་སྔ་ཆོས་འབྱུང་ཟེར་ཡ་འོ་འདི་ཆགས་ཀྱི་ཡོད་རེད། དེ་ནས་དེ་མཚམས་དཔལ་ཤུལ་ར་ར་གི་ཨ་ནི་རྒྱལ་རབས་ཟེར་ཡ་འོ་དེའི་ནང་ལོགས་ལ་ཡང་བེ་རི་དང་དེ་འདྲའི་གི་འབྲེལ་ཡོད་ཀྱི་ལོ་རྒྱུས་མང་པོ་ཡོད་བསྡད་པ་དེ་འདྲའི་ཅིག་རེད། དེ་ནས་དེ་མཚམས་གཞན་གཅིག་ལ་དེ་ནས་རྒྱལ་དབང་ལྔ་པའི་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་བེ་རི་ཅིག་སྟོད་སྨད་ཀྱི་བར་ན་ལ་དམག་འཁྲུག་རྒྱག་གི་ཡོད་པ་དང་། བེ་རི་གི་ཅིག་ད་དགེ་ལུགས་དང་འདི་འདྲའི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ག་རེ་ག་རེ་གནོད་གི་ཡོད་པ་འོ་དེ་འདྲའི་མང་པོ་ཅིག་བཀོད་བཞག་ཡོད་རེད། དེ་གཅིག་རེད། དེ་མཚམས་དེ་ལ་དེ་ནས་ད་ལྟ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར་ཁོང་གི་བརྩམས་ཆོས་དེ་ཕྱི་ལོ་1643་གི་ལོར་བརྩམས་གྲུབ་པ་དེ་འདྲའི་ཅིག་རེད། ད་དེ་ཡིན་དུས་བེ་རི་རྒྱལ་པོ་དང་སྤྱིར་ན་ཁོ་རང་ད་བཞུགས་བསྡད་པའི་གི་སྐབས་ལ་ཨ་ནི་བེ་རི་རྒྱལ་པོ་དང་ད་ག་རེ་ཟེར་གི་རེད། ཁོ་འགྲན་འཛུགས་ཟེར་ན་ཡང་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། རྒྱལ་པོ་གི་ད་དཀའ་ལས་ཅིག་བཟོ་མི་ཡོང་ངས་བསམ་བསམ་ཅིག་འོ་དེ་འདྲའི་བྱས། དེ་ནས་གྲི་གུ་གི་ལོ་རྒྱུས་དེ་ཡང་བེ་རི་རྒྱལ་པོ་ཨ་ནི་མེད་ནས་ལོ་གཉིས་དེ་འདྲའི་ཅིག་གི་སྐབས་སུ་བྲིས་བཞག་པ་དེ་ཡིན་དུས་དེའི་ནང་ལོགས་ལ་ནམ་དུས་བེ་རི་གཏོར་ཡོད་པ་དང་བེ་རི་གི་ག་རེ་བྱས་ཡོད་པ་ལ་སོགས་པ་ལོ་ཚད་གསལ་པོ་འོ་དེ་འདྲའི་ནང་ལ་སྟོན་གི་ཡོད་རེད། དེ་ནས་དེ་བཞིན་དུ་གི་ད་འདིའི་ཉེ་སྐོར་གི་ནང་ལོགས་ནས་ལྷ་ཐོག་གི་རྒྱལ་རབས་དེ་ལ་དེ་ནས་ཨ་འབྲུག་བྲག་རམ་པའི་རྒྱལ་རབས་གཅིག་དང་དེ་མིན་ཕྱོགས་ཀྱི་ལྷ་ཐོག་གི་རྒྱལ་རབས་གཅིག་གཉིས་ཡོད་རེད། འོ་དེ་ཚོ་གི་ནང་ལོགས་ལ་བེ་རི་གི་ལོ་རྒྱུས་དེ་ཡང་ཏོག་ཙམ་ཏོག་ཙམ་གཏོང་གི་ཡོད་རེད། དེ་མཚམས་དེ་ལ་དེ་ནས་སྡེ་དགེ་གི་རྒྱལ་རབས་དེ་ལ་སྡེ་དྲུང་སྡེ་དགེ་ཨ་ནི་རྒྱ་དགེའི་རྒྱལ་རབས་གཅིག་དང་སྡེ་དགེ་ཞལ་དྲུང་རྒྱལ་རབས་ཟེར་ཡ་གཅིག་རྒྱལ་རབས་གཉིས་ཡོད་རེད། ད་དུང་སྔོན་མ་དེ་འདྲའི་ཅིག་ལ་ངས་འདི་ཆབ་མདོ་གི་ད་ལྟ་འཐབ་ཕྱོགས་གཅིག་གྱུར་པུའི་ཡིག་ཚང་ནང་ལོགས་ནས་ཤོག་གུ་15་ཟེར་ཡོད་འཇོག་ཅིག་སྡེ་དགེ་གི་རྒྱལ་རབས་བྲིས་མ་ཅིག་མཐོང་སོང་། ད་དེ་ལ་མི་ད་ལྟ་ལྟ་འོང་དུས་མིང་དང་ག་རེ་ཡིན་མིན་དེ་གསལ་པོ་ཞེ་དྲག་ལབ་ཡ་མི་འདུག་དེ་ནས་དུས་ཕྱིས་ཀྱི་ཞིབ་འཇུག་ཅིག་བརྩམས་བཞག་འཇོག་གི་ཨ་ནི་སྡེ་དགེ་རྒྱལ་རབས་གསར་པ་བྱས་ཡོད་རེད། འོ་དེ་འདྲའི་བྱས་འོང་དུས་དེ་ཚོ་དེ་དེ་ནས་དཔྱད་གཞི་གལ་ཆེན་པོ་འདྲ་བོ་ཅིག་འོ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ནས་ད་མཚམས་དེ་ལ་འབའ་དང་དེ་ནས་འཇང་དང་འདི་ཚོ་རྒྱབ་ས་དེ་མང་ཆེ་ཤོས་ད་མཁའ་འགྲོ་གི་རྣམ་ཐར་ནང་གཏོང་བསྡད་ཀྱི་ཡོད་རེད་བ། དེ་ནས་དགེ་རྒྱས་དང་ནང་ཆེན་དང་འདི་ཚོ་ལ་དགྲ་རྒྱབ་ས་དེ་དེ་ནས་དགེ་རྒྱས་དང་ནང་ཆེན་འདི་ཚོ་ལོ་རྒྱུས་གང་ག་ཚོ་ཕྱོགས་སྒྲིག་བྱས་བཞག་འཇོག་ཅིག་སྤྲུལ་སྐུ་ལྷོ་བསྟན་འཛིན་ཉི་མ་ཞུ་ཡ་ཁོང་གིས་བརྩམས་བཞག་འཇོག་ཅིག་ལ། མདོ་ཁམས་དགེ་འབྲོང་གི་ལོ་རྒྱུས་དེབ་ཐེར་གངས་ཆབ་སྤྱི་ཏི་ཟིལ་མ་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་བེ་རི་གི་སྐོར་དེ་མང་པོ་ཞུས་རེད། འོ་དེ་རེད། དེ་མཚམས་དེ་ལ་ད་ལྟ་སེམས་འབྲོང་འབྲོང་པ་གི་དེ་ནས་འབྲོང་དཔོན་ཚེ་སྟོབས་ཟེར་ཡ་གི་བྲིས་བཞག་འཇོག་གི་ཨ་ནི་འབྲོང་པའི་ལོ་རྒྱུས་འོ་ཡིན་ཉན་ཅིག་དེ་ནས་གཞན་ནང་ལ་མི་གསལ་བ་གི་ད་ཡང་དེ་འདྲའི་གི་ སྐོར་མང་པོ་ཅིག་དེ་དམུ་དགེ་བསམ་གཏན་རྒྱ་མཚོ་གིས་མཛད་བཞག་འཇོག་གི་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ། དེ་ནས་བེ་རི་རྒྱལ་པོ་ལ་དམག་འཁྲུག་བྱས་ནས་བཏུལ་མཁན་གྱི་གྲས་དེ་བ་ལ་དེ་ནས་ཨ་མདོ་གི་དམག་ཡང་ཡོད་རེད་གསུངས་ཡོད་རེད། དེ་དང་དེ་ནས་ཆབ་མདོ་ལ་བཙོན་ལ་བཟུང་ས་གི་སྐོར་དེ་གི་ཡང་ཞིག་ཡོད་རེད། དེ་ཡིན་ཚར་དུས་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་ཟེར་བ་ད་དེ་འདྲའི་བྱས་ནས་དེ་ནས་གཙོ་བོ་དེ་དག་བེ་རི་རྒྱལ་པོ་གི་འབྲེལ་ཡོད་ཀྱི་དེ་ནས་ལོ་རྒྱུས་ཡིག་ཆ་ད་དེ་འདྲའི་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་ཆབ་མདོའི་ཡིག་ཚང་རིན་ཆེན་སྤུངས་པ་ཟེར་ཡ་དེའི་ནང་ལོགས་ལ་ད་དེ་ཚོ་མང་ཆེ་ཤོས་དེའི་ནང་ལ་ད་ལྟ་འབྲོང་པ་གི་ལོ་རྒྱུས་དང་དེ་ནས་དེབ་ཐེར་སྐྱིད་ལྡེ་སིལ་མ་ཟེར་ཡ་དེ་ཚོ་དེ་གའི་ནང་ལ་བེད་སྤྱོད་བཏང་ཡོད་མ་རེད། དེ་ནས་ད་ལྟ་བྲག་ཡིབ་བླ་སྒོང་གི་ལོ་རྒྱུས་ཟེར་ཡ་ཡང་དེབ་གཉིས་ཡོད་རེད། དེ་གཉིས་ནང་ལོགས་ལ་ཡང་ཨ་ནི་བྲག་ཡིབ་བེ་རི་གི་བར་ལ་ཅིག་འགལ་ཟླ་ད་དེ་ཚོ་ག་རེ་ག་རེ་བྱུང་ཡོད་པ་འོ་དེའི་ནང་ལོགས་ལ་བཀོད་ཡོད་རེད། ད་དེ་ཡིན་དུས་བེ་རི་རྒྱལ་པོ་དང་འབྲེལ་ཡོད་ཀྱི་ཡིག་ཆ་དང་ད་རེས་ངེད་ཀྱི་བཤད་རྒྱུ་གི་དམག་འཁྲུག་གི་སྐོར་གྱི་ད་ཁུངས་དང་ལུང་ཟེར་ན་ཡང་མི་འདུག་ཡིག་ཆ་དེ་ཚོ་དེ་ཚོ་རེད། འོ་ད་དེ་ཚོ་དེ་འདྲའི་ཅིག་རེད།